ཡ་ད་བརྒྱད་པ་འདི་དབང་ཐང་གི་ཁམས་རྩི་སྟངས་ནི་མེད་མོ་ཤེ། སྤྱིར་བཏང་ང་ཅིག་གི་རྩི་ནི་འདི་ལོ། ལོ་ཟླ་བ་ཞག་དུས་ཚོད་དེ་ལས་དེ། བཞི། དེ་གུ་སྐར་མ་དང་མེ་བཙའ་སྤར་ཁ་དང་སྨེ་བ་རྩ་བ་ཨ་ནེམ་ཅིག་མེ་དྲུག། ད་ནི་བོ་ད་ལུ། དེ་ལོ་དེ་ལུ། དེ་སྲོག་ལུས་དབང་ཐང་རླུང་རྟ་ཟེར་བཞི་ཡོད་མོ་ཤ་ནི་བོ་ད་སྲོག་དང་ལུས་འདི་ཚར་བས། ད་དབང་ཐང་ཡིན་པས་ཨ་ནི་དབང་ཐང་མ་ཤེས་ཅིག་གི་ཧེ་མ། ད་བདུན་པ་ན་ཡོད་མི་དེ་ཡིན་མོ་ཤ་ན་གནམ་ལོ་ཕོག་པའི་ལོ་གྲངས་ཟེར་མི་དེ་ཨ་ནི། ད་ནི་གནམ་ལོ་ཕོག་པའི་ལོ་གྲངས་ཤེས་ཤིམ་ལས་ཨ་ནི་ལོ་གྲངས་དང་འཁྲིག་ཅིག་འཁྲིག་ཅིག་དེ་ལས། དབང་ཐང་གི་ཁམས་ག་ཅི་ན་ད་ནི། ད་ནི་བོ་ད་ལུ་དེ་ན་སྡོམ་བྱང་ན་ལུ་ག་དེ་བེ་འདུག། དབང་ཐང་གི་དེ་མེད། དབང་ཐང་གི་ལྡེ་མིག་འདི། ཕོ་ལོ་གནམ་ལོ་ཤར་བའི་ཚེ། གཅིག་བཅུ་རང་ལ་གཉིས་གསུམ་མ། བཞི་ལྔ་དགྲ་ལ་དྲུག་བདུན་གྲོགས། བརྒྱད་དགུ་བུ་རུ་ཤེས་པར་བྱ་ཟེར། ད་ནི་བོ་ད་ལུ་དུས་ཅི་གི་གནམ་ལོ་འདི་སྦྲུལ་འདི་མོ་ཤིག། གནམ་ལོ་འདི་ཤིང་སྦྲུལ་ཡིན་པས་ད། ཨ་ནི་བོ་ད་ལུ་འབྲུག་སྦྲུལ་ཟེར་ན་ཡོད་མེད་ན་ཤིང་སྦྲུལ་འདི་མོ་ཤ་ན། ཨ་ན་གནམ་ལོ་ཤིང་སྦྲུལ། ད་ནི་བོ་ད་ལུ་ཁ་ཚ་ཁ་ཉིན་ན་ལོ་གྲངས་ན་ལུ་འབྲི་ནི་མེད་ན་ན་གནམ་ལོ་འདི་སྦྲུལ་ཡིན་ཟེར་ཅིག་གནམ་ལོ་འདི། ཨ་ནི་བོ་ད་གནམ་ལོ་འདི་ཤིང་སྦྲུལ་བས་བཞག་པའི་ཤིམ་ལས། དེ་ཕོ་ལོ་གནམ་ལོ་ཤར་བའི་ཚེ་ཟེར་གནམ་ལོ་འདི་ཕོ་ཡིན་པ་ཅིན་ཟེར་མི་འདི་ཅིག་འདི་མོ་ཡིན་པས་མོ། གནམ་ལོ་འདི་ཕོ་ཡིན་པ་ཅིན། གཅིག་བཅུ་རང་ལ་སུ་བ་ཅི། ཅི་གིར་ག་ར། ཅི་གིར་ག་ར་ས་ཅི་11 21 31 41་ག་ར། བཅུ་ཟེར་མི་འདི་བཅུ་ཐམ་གིར་ག་ར་མོ། 10 20 30 40 50་ཟེར་མི་འདི་ག་ར། ཨ་ནི་ཅི་ད་བཅུ་ཐམ་གིར་ག་ར་རང་སོ་ད་ལུ། གནམ་ལོ་ཡི་ཁམས་ད་ཅོག་ར་ཅི་ས་ལོ་ཡི་མེད་ན་ཤིང་ཡིན། དེ་ལས་གཉིས་གསུམ་མ་སོ་ད་ལུ་གཉིས་དང་གསུམ་འདི་མ་རེ་ཕོ་ཟེར་མི་གཉིས་གིར་ག་ར་གསུམ་གིར་ག་ར་ད་ཅི་ད་གི་ད་རིག་ཏེ་ཤེས་ནི་ར་ཡིན། གཉིས་སོ་ད་ལུ། 2 12 22 32 42་མོ། གསུམ་ཟེར་མི་འདི་ཡ། 3 13 23 36 ཡ་33 43་ག་ར་ནི་གསུམ་གྱི་རིགས་པོ་ར་ཡིན། ཨ་ནི་སུ་ག་ར་མ་དེ་ཕོ་ཟེར་མི་མ་བེ་བ་ཅིན། གནམ་ལོ་འདི་ཤིང་ཡིན་མེ་མེ་ན་དེ། ཤིང་མ་ག་ཅི་མོ་ཤིང་གི་མ་ཆུ་ཡིན་མེ་མེ་ན། ཨ་ནི་བོ་ད་ལུ་གཉིས་དང་གསུམ་གྱི་རིགས་དུ་སུ་ཆུ་དབང་ཐང་གི་ཁམས་ཆུ་ཡིན་ས་བི་ལོ། དེ་གསུམ་པའི་རིགས་འདྲེན་ར་ཡིན་ད། བཞི་གི་རིགས་དང་ལྔ་གི་རིགས་དུ་སུ་དགྲ་དེ་ཕོ། དྲུག་གི་རིགས་དང་བདུན་གྱི་རིགས་དུ་སུ་གྲོགས་དེ་ཕོ། བརྒྱད་དང་དགུ་གི་རིགས་དུ་སུ་བུ་དེ་ཕོ་ས་བི་ལོ་མེ། ད་དེ་ལས་མོ་ལོ་གནམ་ལོ་ཤར་བའི་ཚེ་གཅིག་གཉིས་རང་ལ་གསུམ་བཞི་མ་ལྔ་དྲུག་དགྲ་ལ། བདུན་བརྒྱད་གྲོགས་དགུ་དང་10་ནི་བུ་ཡིན་ནོ་སོ། ཨ་ནི་བོ་ད་གཅིག་དང་གཉིས་ཀྱི་རིགས་དེ་རང་ཡིན་སོ་ད་ལུ་ཁམས་ཤིང་ར་ཡིན་ས་བི་ལོ་གནམ་ལོ་ད་ཅོག་ར་ཅི་མོ། ད་ཅི་ཕོ་དང་མོ་གི་ཁྱད་པར་ག་ཅི་འདུག་ད་ཅི་དེ་གཅིག་བཅུ་ཟེར་ད་དུ་གི་དེ་ཁྲང་ཁྲ་གཅིག་གཉིས་ཟེར། དེ་གསུམ་པའི་གསུམ་དང་བཞི་གི་རིགས་མ་ལྔ་དང་དྲུག་གི་རིགས་དེ་དགྲ། བདུན་དང་བརྒྱད་ཀྱི་རིགས་དེ་གྲོགས་དེ་དགུ་དང་10་ཐམ་གྱི་རིགས་དེ་བུ་དེ་ཕོ་ཟེར་མེ། ད་ནི་བོ་ད་ལུ་ཁ་ཚ་ཁ་ཉི་མ་ད་ལུ་གནམ་ལོ་ཕོག་པའི་ལོ་གྲངས་ཟེར་མི་ད་ཁྲིག་ཏི་གི་ད་ནི་དེ། ད་དཔེར་ན་ད་དུང་ང་ཅིག་གི་ཁྲང་ཁྲ་ར་ན། ལོ་17་པའི་མི་ཅི་ལྟ་བུ་འགྲོ་ཅི་བོ་བ་ཅིན། ག་ཅི་དུ་ལོ་17་ཟེར་མི་དེ་ས་གླང་ཟེར་འདི་ནི་མེད་ན་མ་ད་ཐུ་ན་ཁྲང་ཁྲ་ལྟ་བ་ཅིན། ཨ་ནི་བོ་ད་ལུ་ཨ་ནི་ས་གླང་འདི། ད་དུས་གཅིག་གི་གནམ་ལོ་མོ་བོ་ད་ལུ་ཨ་ན་ད་ནི་མེད་པ་དེ་མོ། ལོ་17་མེད་མེད་ན་ན་བདུན། བདུན་དང་བརྒྱད་ཀྱི་རིགས་དེ་གྲོགས་ཟེར་དོ་མེད་ན་དེ་མོ། ཨ་ནི་བོ་ད་ལུ་བདུན་དང་བརྒྱད་དེ་གྲོགས་བོ་ད་ལུ་ཨ་ན་ཤིང་གྲོགས་ཡིན་མེད་མེད་ན། ད་ཤིང་གི་གྲོགས་དེ་ས་ཡིན་མེད་མེད་ན་དེ་ཨ་ཕི་ན་ལུ་ས་གླང་ཟེར་དོ་མོ་ཤི་དེ། དེ་ཁམས་དེ་ས་ཡིན་པས་ཟེར་མི་དེ་ཨ་ནི་བས་ཚིག་ནི་དེ། ད་དཔེར་ན་འདི་11་པའི་དུ་ར་ན་ལོ་14་འདི་ག་ཅི་དུ་ཆུ་འབྲུག་ཟེར་དོ་མེད་ན་14་ཆུ་འབྲུག་ཟེར། ད་ཁམས་འདི་ཆུ་ཡིན་པས་ལོ་འདི་འབྲུག་ཡིན་མེད་མོ་ཞང་ཁ་འདི་14་མེད་དེ། ཨ་ནི་བོ་ད་14་ཟེར་ད་བཞི་དེ་ཨ་ན་དུ་མེད་ན་ན། གསུམ་བཞི་མ་ཟེར། ད་མ་ཡིན་པ་ཅིན་ག་ཅི་གི་མ་མོ་ཤིང་མ། ཤིང་གི་མ་ཡིན་པས་ཤིང་མ་ཆུ་ཡིན་པས་དེ་མོ་ཤ་ནི་བོ་ད་ཆུ་འབྲུག་ཟེར་དུ་མེད་ན་ཁོ་ཡི་ཁམས་ཆུ་ཕོ་མི་དེ་དོན་དག་དེ་ཡིན་པས་དེ། ད་ནི་གསུམ་པའི་དོ་རོ་ཡ་ཅི་ད་ནི་མོ་ཤི། ད་དཔེར་ན་ན་ཟེར་ཤི། ཨ་ན་ལུ་ཨ་ན་ཤིང་ཁྱི་ཟེར་དུ་མེད་ན། 32་ཤིང་ཁྱི་ཡིན་མེད་མོ། 32་ཡིན་པ་ཅིན་ན་ན་གཉིས་ད་ན་དུ་མེད་ན། ད་གཉིས་བོ་ད་ལུ་རང་ཟེར་དུ་མེད་ན། རང་ཡིན་པ་ཅིན་ཁམས་ཤིང་དེ་དེ་བས་འདི་ཤིང་ཁྱི་ཟེར་ཐོན་དོ་ཤ་ད་ཐོ་ཐོ། ད་ནི་གསུམ་པའི། ཨ་ན་30་པའི་མི་ལྟ་བ་ཅིན། 30། 30འདི་ག་ཅི་མེན། མེ་བྱི་ཟེར་དོ་མེན་ན། མེ་བྱི། ད་ནི་མེ་བྱི་འདི་30་འབདཝ་ད་ལུ་ན་10་གི་རིགས་འདི་མེན་ན་འདི་སྨོ་ཤིག། ད་ནི་འབདཝ་ད་ལུ་བུ་དེ་ཕོག་པས། ག་གི་བུ་སྨོ། ཤིང་གི་བུ། ཤིང་བུ་མེ། ཤིང་བུ་མེ་འབདཝ་ད་ལུ་མེ་བྱི་ཨིན་པས་མེན་ན་འདི། ཨ་ནི་སྦེ་ཤེས་ནི་སྨོ། ད་དོ་རུང་ཅིག་དེ་ཅིག་ཞུ་གེ། དེ་ལས་ཨ་ནི་ལུ་རིགས་འགྲེ་འདི་ཨ་ནཱ་མ་ཧ་གོ། ད་ཨ་ནཱ་ལོ་ས་སྤྲེལ། 58ས་སྤྲེལ། 58ས་སྤྲེལ་འདུག་ག་ཤིག། ད་58ས་སྤྲེལ་སེམས་ཁར་བཞག་སྨོ། 58ཟེརཝ་ད་ལུ་བརྒྱད་འདི་ཨ་ནཱ་འདུག་མེན་ན་འདི། བརྒྱད་འདི་འབད་བ་ཅིན་གྲོ་ཕོག་པས། གྲོ་འབདཝ་ད་ལུ་ག་ཅི་གི་གྲོ་སྨོ། ཤིང་གི་གྲོ། ད་ཤིང་གྲོ་འབད་བ་ཅིན་ས་ཨིན་མས་མེན་ན་འདི་སྨོ་ཤིག་ན། ཨ་ནི་འབདཝ་ད་ས་སྤྲེལ་ཟེར་ཕོག་ནུག་ག་ཤིག། ཨ་ནི་སྦེ་ད་ཨ་ནི་ར་ཨིན་འདི། ད་བློ་ལུ་བཟུང་དགོ་པ་ཅིན་ལཱ་ཁག་མས། ད་མི་ནང་ལུ་བལྟ་འབདཝ་ད་ལུ་ཏེ་འཇམ་ཏོང་ཏོ་སྦེ་རྩིས་ཚུགས་ང་ཅིག། ད་ཨ་ནི་བཟུམ་སྦེ་ཡང་ཆ་ན་ལོ་70་འགྱོ་མི་ཅིག་འདུག་མེན་ན། མེ་སྤྲེལ། ལོ་70་འགྱོ་མི་ཅིག་འདུག། མེ་སྤྲེལ། 70མེ་སྤྲེལ་སྨོ། 70འབདཝ་ད་ལུ་ཨ་ནཱ་10་ནང་ཨིན་མས་མེན་ན། ད་70འབདཝ་ད་ལུ་10་ནང་འབདཝ་ད་ལུ་མེ་ཨ་ནཱ་ཤིང་བུ། ཤིང་གི་བུ་ག་ཅི་སྨོ། མེ་ཨིན་མས་མེན་ན། ཤིང་བུ་མེ་འབདཝ་ད་མེ་སྤྲེལ་ཕོག་ནུག་པ་ཤིག། དབང་ཐང་གི་ཁམས་འདི་ཨ་ནི་སྦེ་རྩི་ནི། ད་སང་ཕོད་གནམ་ལོ་རྟ་ལོ་གུ་ལྷོད་པའི་སྒང་ལས་དེ་ལས་འབདན་གནམ་ལོ་ཕོ་འབད་ནི་འདི་ག་ནཱ་གཅིག་བཅུ་རང་ལ་ཟེར་མི་ད་ལྟ་ནི་མས་འདི། དུས་ཅི་གི་ལོ་དུས་ཅི་ཟླ་བ་11་པའི་ཟླ་བ་10་པ་གི་11་པའི་ཚེས་1་ལས་སང་ཕོད་ཀྱི་ཟླ་བ་10་པའི་གནམ་གང་ཚུན་ཚོད་བར་ན་གི་འདི་ད་ཤིང་སྦྲུལ་སྦེ་སྡོད་འོང་མེན་ན་འདི་སྨོ། ད་ཨ་ནི་འབདཝ་ད་ལུ་གནམ་ལོ་མོ་ཕོག་པའི་གནས་སྐབས་ནང་གཅིག་གཉིས་རང་ཟེར། ཏེ་གནམ་ལོ་ཕོ་བའི་གནས་སྐབས་ནང་གཅིག་བཅུ་རང་ཟེར་སྨོ། ད་ཨ་ནི་ཕོ་དང་མོ་ག་དེ་སྦེ་བལྟ་ནི་སྨོ་ཟེར་བ་ཅིན། ཏེ་ང་བཅས་ཨ་ནི་སྦེ་ཞིནམ་ལས་ན་ལགཔ་ཨ་ནི་སྦེ་བཞག་སྦེ་ཨ་ནཱ་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་ཟེར་ཨ་ནི་སྦེ་ར་ཨིན་སྨ་རེ། ད་ལྟོ་ཡང་རྟ་ལུ་མ་ཐོན་ཏེ་གི་ཞུ་ཡི། ཨ་ནི་འབདཝ་ད་ལུ་རྟ་ལུ་ཕོག་མི་འདི་ཕོ། འོག་ལུ་ཕོག་མི་འདི་མོ་སྦེ་འདུག་སྨོ། ད་སྦྲུལ་འདི་ཕོ་ཨིན་ན་མོ་ཨིན་ན་བལྟ་བ་ཅིན་ན་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་ཟེར་ན་མོ་ཨིན་མས་མེན་ན་འདི་སྨོ་ཤིག། འོག་ལུ་ཕོག་མི་གི་མོ། ལྟག་ལུ་ཕོག་མི་འདི་ཕོ་ཨིན་ཟེར། ད་ལྟོ་གི་འཕྲོས་དོན་བཟུམ་ཅིག་སྦེ་ཞུ་དོ་ལགས་སོ།